This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་14དང་། སྤྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་5། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒྲོལ་མ་21གི་རྗེས་གནང་གནང་བ་དང་། དེ་བཞིན་སྤྱི་ལོ་གསར་བཞད་སྐབས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་སོགས། དམིགས་བསལ་ཆོས་འབྲེལ་དང་མཛད་འཕྲིན་ཁག་གི་ཐོག་སྩལ་གནང་བའི་བཀའ་སློབ་ཟུར་འདོན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་གནང་བ་དང་། དམིགས་བསལ་སྤྱི་ཚེས་31གི་ཉིན་མོ་དེ་ཡིན་པ་ཡིན་ན། སྒྲོལ་མ་21གི་རྗེས་གནང་གནང་ཡོད་རེད་ལ། ཡང་སྤྱི་ལོ་གསར་བཞད་ཀྱི་ཉིན་མོ་དེ་ནི་རི་བོ་དགེ་ལུགས་པ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་རེད་ལ། དེ་བཞིན་སྤྱི་ཟླ་དང་པོའི་ཚེས་3གྱི་ཉིན་མོ་དེ་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་ནི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞུ་ཡ་ད་གའི་ནི་རྨང་གཞི་འདིང་ཕྱོགས་ཀྱི་མཛད་སྒོའི་ཐོག་ལ་ནི་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གནང་ཡོད་དུས། ཡང་གོང་ཞུས་ཀྱི་མཛད་འཕྲིན་འདི་གས་ང་ཚོའི་ལེ་ཚན་ནང་ལོགས་ལ་ཞིབ་ཕྲ་ཅིག་གི་ངོ་སྤྲོད་ཞུ་གི་ཡིན། ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་སྤྱི་ཚེས་31གི་ཉིན་མོ་དེ་ཡིན་པས་ན། རྒྱལ་བ་རིན་པོ་ཆེ་ནས་སྒྲོལ་མ་21གི་རྗེས་གནང་གནང་ཡོད་རེད་ལ། སྐབས་དེ་དུས་བཀའ་སློབ་ནང་ལོགས་ལ་གནས་ཁྱད་པར་ཅན་འདི་འདྲ་ཅིག་ལ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་པ་དེ་ཡིན་པས་ན། གནས་དང་གང་ཟག་ཚང་མ་བྱིན་གྱིས་བརླབ་རྒྱུ་ཡིན་པ་དང་། འཕྲལ་ཕུགས་གཉིས་ཀ་ལ་ཁེ་ཕན་ཡོད་པའི་སྐོར་ལ་ནི་བཀའ་སློབ་འདུག་སེ་ཅིག་གནང་སོང་། ད་ད་རེས་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་མི་མང་འདུ་འཛོམས་ཆེན་པོ་ཞིག་ཡོད་ས་དེ། འདི་དོན་གཉེར་ཅན་ཁོ་རང་ཚོ་ད་སྦྱིན་བདག་ཁ་ཤས་ཤིག་གིས་ཨ་ནི་སྒྲོལ་མའི་ད་བྱིན་རླབས་ཤིག་གནང་རོགས་གནང་ཟེར་ནས་དེ་འདྲ་གསུང་གི་འདུག་ཁོ་ར་ཁ་སང་ནས་ཞུས་པ་ནང་བཞིན་རེད། གནས་ཁྱད་པར་ཅན་རེད། ཨ་ནི་དེ་འདྲ་ཅིག་གི་གནས་ལ་ཡ་ང་རང་ཚོ་ཚང་མ་ལོག་གིས་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡ། ད་དེ་དངོས་གནས་དྲང་གནས་ཀྱི་གནས་ཀྱི་བྱིན་རླབས། གང་ཟག་གི་གནས་ཕར་བྱིན་གྱིས་བརླབ་ཡ་དང་། གནས་ཁྱད་པར་ཅན་གྱི་གང་ཟག་ལ་ཚུར་བྱིན་གྱིས་བརླབ་ཡ། དེ་འདྲ་ང་ཚོ་ནམ་རྒྱུན་གསུང་རྒྱུན་ཡོད་རེད། ད་དེར་དེ་གནས་ཁྱད་པར་ཅན་དེ་གལ་ཆེ་ཤོས་འདི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་དེ་འདི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡ་དེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ཕུགས་ནི་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་ཡ་དེ་བྱང་ཆུབ་ཀྱི་སེམས། མདོར་ན་དངོས་གནས་དྲང་གནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡ་དེ། དངོས་གནས་དྲང་གནས་ཀྱི་ཁོ་དོན་དང་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ག་ད་ཨ་ནི་བོད་གངས་ཅན་གྱི་ཆོས་བརྒྱུད་ཨ་ནི་མཁན་ཆེན་ཞི་བ་འཚོ་ནས་མར་བྱས་ནས་ག་ད་ཅིག་བྱང་ཆུབ་ཀྱི་སེམས་དང་དེ་ཚོའི་གྲས་ད་ཉམས་ལེན་བྱེད་ཡ་ནན་ཏན་བྱས་ནས་གསུངས་འདུག་ག། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་བཞེས་གནང་། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཡོང་དུས་འཕྲལ་དུ་ལུས་བདེ་བ་སེམས་སྐྱིད་པ་དེའི་ཐོག་ནས་ཨ་ནི་ཚེ་སྒྲུབ་ཡི་རེད་ཤག། སེམས་ལ་དངོས་གནས་དྲང་གནས་ཀྱི་ཞི་བདེ་ཡག་པོ་ཅིག་འདུག་སེ་ཡོང་པའི་ཁ་ཐུག་ལ་ལུས་ཀྱི་འབྱུང་བ་འདི་ཡི་དེ་སྙོམས། དེ་ལ་བརྟེན་ནས་ཨ་ནི་ལུས་བདེ་ཐང་བྱས་ནས་ ཚེ་རིང་པོ་ཡོང་ཡག་ལ་ཡང་ཕན་ཐོགས་ཡོང་བསྡད་ཡག་ཅིག་ད་ཏན་ཏན་རེད་ཤག་ཨ་ནི་འཕྲལ་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བྱས་པ་ཡིན་ན། གཉིད་ཁུག་པ། གཉིད་ཡག་ག་ཁུག་ཡ། ཅིག་སེམས་ཁྲལ་བྱེད་ཡ་བཟོ་འདྲ། ཡ་ང་བྱེད་ཡ་བཟོ་འདྲ་དེ་འདྲ། ཨ་ནི་ཞེ་སྡང་ལངས་ཡ་བཟོ་འདྲ། ཅིག་དེ་འདྲ་ཁྱོན་ནས་མེད་པ་བྱས། སེམས་ལྷོད་ཤིག་གིས་བསྡད་ནས་ཉིན་བདེ་བ་མཚན་བདེ་བ་རང་དོན་སྒྲུབ་ཡ། དེ་ལ་ལྷག་པ་མི་འདུག་དེ་ལ་བརྟེན་ནས་གཞན་དོན་སྒྲུབ་ཡ། དེ་ལ་ལྷག་པ་མི་འདུག་ག་བྱས་ཙང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་ཡ། ད་དེ་རེད། ད་གལ་ཆེ་ཤོས་ང་རང་ཚོ་དེ་འཛོམས་ནས་གནས་ཁྱད་པར་ཅན་དེ་ལ་ཡ་བྱང་ཆུབ་སེམས་སྒོམ་ཡ། ཨེ་ནི་ད་བྱང་ཆུབ་བྱང་ཆུབ་ཟེར་ཡ་གི་བྱང་ཟེར་ཡ་དེ་གི་དོན་དག་ཡག་པོ་ཞིག་ཤེས་པ་ལ་སྒྲིབ་པ་སྤངས་པའི་བྲལ་བའི་ཡོན་ཏན་དེ་བསམ་བློ་བཏང་དགོས་པ་རེད། གནས་ལུགས་མཐོང་བའི་ཤེས་རབ་ཀྱིས་འདུག་སེ་སྒྲིབ་བསྡད་ན། ཨ་ནི་ཡིན་ལུགས་ཆ་ཚང་བ་ཞིག་ཡིད་ལ་ཁོང་དུ་ཆུད་ནས་ཡ་ཡིད་ལ་ཆུད་ཐུབ་ཡ་ཞིག་ཡོད་མ་རེད། ད་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་སྤུས་དག་པོ་ཞིག་ཡོང་ཡ་ལ་སྤྱིར་བཏང་བྱང་ཆུབ་སེམས་དཔར་གྱུར་པའི་མདོ་སྡེ་པ་ཡོད་རེད། སེམས་ཙམ་པ་ཡོད་རེད། ཨ་ནི་དབུ་མ་པ་བཅས་ཡོད་རེད། དེ་ཡིན་ནའི། དབང་པོ་རྣོན་པོའི་དབང་དུ་བྱས་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡག་པོ་ཅིག་ཡོང་ཡ་ལ་ཡ་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་དེ་རིང་ང་རང་ཚོ་དེ་གནས་ཁྱད་པར་ཅན་དེ་ལ་ཡ་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡག་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ། བསམ་བློ་གཏོང་ཡ་དཔེ་གལ་ཆེན་པོ་རེད། དེ་ནས་ཨ་ནི་ཡང་མུ་མཐུད་ད་སྒྲོལ་མ་21་གི་རྗེས་གནང་འདི་མ་གནང་གོང་དེ་ཡང་དེ་སྔ་ཨ་ནི་འབྲེལ་ཡོད་ཀྱི་དབང་ཞུས་གནང་པའི་གནས་ཚུལ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་སྒྲུབ་ཞག་གནང་པའི་རིང་ག་སྒྲོལ་མ་བསགས་གནང་རྒྱུ་ཡིན་པ་འདུག་སེ་བཀའ་ཅིག་གནང་སོང་། ད་སྐབས་སུ་བབས་པ་དེ་སྒྲོལ་མ་21་གི་རྗེས་གནང་བྱེད་ཡ་རེད། འདི་ཟུར་བཀའི་ནང་ལ་གཅིག་ཡོང་གི། རིན་འབྱུང་ནང་ལ་གཅིག་ཡོང་གི། རིན་འབྱུང་བརྒྱ་རྩ་ནང་གི་བྱང་ཆུབ་དེ་སྒྲོལ་མ་21་གཅིག་ཡོད་རེད། དེ་ངས་ལྷ་ས་ནས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཞུས་པའི་གསལ་པོ་ཞེ་པོ་ཅིག་དྲན་གི། བྱིན་རླབས་མང་པོ་ཞུས་ཡོད་རེད། དབང་མང་པོ་ཞུས་ཡོད་རེད། སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་དཔེ་ཆ་ཁྲིད་ཡ་ཞེ་དྲག་ཡོད་མ་རེད། གང་ལྟར་དེ་གསང་བདེ་འཇིགས་གསུམ་གྱི་དབང་ཆེན་དབང་གིས་མཚོན་པའི་ད་གང་ལྟར་དབང་དང་བྱིན་རླབས་མང་པོ་ཞེ་པོ་ཅིག་ངས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཐོབ་ཡོད་རེད། ཕྱིས་སུ་རྒྱ་གར་ལ་ནས་ཟུར་བཀའ་བརྒྱ་རྩ་ཡང་ཁོ་ཅིག་ཟུར་འདོན་རུ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་བོད་ནས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཞུས་པ་ཞིག་དྲན་གྱི་མི་འདུག་ཨེ་འདི་རྒྱ་གར་ལ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཟུར་བཀའ་བརྒྱ་རྩའི་བྱིན་རླབས་ཅིག་ཐོབ་པ་ཡིན། ད་ད་རེས་དེ་ད་གང་ལྟར་གཙོ་བོ་ད་སྟག་བྲག་རྡོ་རྗེ་འཆང་གི་སྐུ་མདུན་ནས་ད་རིན་འབྱུང་བརྒྱ་རྩ་བྱིན་རླབས་ཐོབ་ཡོད་རེད། ཨེ་འདི་ཟུར་སྣོན་རུ་དེ་རྒྱ་གར་ལ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཟུར་བཀའི་དབང་ཞིག་ཞུས་ཡོད་རེད། ད་འདུག་སེ་ཡིན། ད་དབང་ཟེར་བ་རེད་རྗེས་གནང་ཨོ་དེ་འདྲ་ཞིག་རེད། ད་བྱས་ན་ད་ངས་ལ་ད་ངས་དེ་སྒྲུབ་ཞག་བྱས་ཤིག་དེའི་རིང་དེ་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་གནས་ཁྱད་པར་ཅན་འདི་དང་འབྲེལ་ནས་འཕགས་མ་སྒྲོལ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་འགྲོ་ཀུན་བདེ་བ་ཨ་ནི་དེའི་སྐབས་སུ་བབ་པ་ང་ཚོ་དེ་འདུས་བསྡད་པའི་བླ་སློབ་ང་ཚོ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཚེ་གེགས་བར་ཆད་ཐམས་ཅད་ཞི་ནས་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་གཞན་དོན་རྒྱ་ཆེར་སྒྲུབ་ཐུབ་ཡ་ཅིག་གི་ཨ་ནི་ང་རང་ཚོ་སྨོན་ལམ་ཡག་པོ་ཞིག་བརྒྱབ་ནས་ཨ་ནི་སྒྲོལ་མའི་ཚེ་གཟུངས་བསགས་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ད་བྱས་ན་ངས་མར་སྒྲུབ་ཞག་དེ་མར་བཏོན་པའི་རིང་དེ་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་འཕགས་མ་སྒྲོལ་མ་འཕྲིན་ལས་ཀྱི་ལྷ། རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་ཨ་ནི་རྗེ་བཙུན་སྒྲོལ་མ་པའི་སྙིང་ནས་པའི་ཡག་པོ་ཅིག་པའི་ཡིད་ཆེས་དད་པ་བརྟན་པོ་ཅིག་གི་ཐོག་ནས་ཨ་ནི་སྒྲོལ་མའི་གཟུངས་སྔགས་བསགས་ཤོག་ཨ། ངས་སྒྲུབ་ཞག་བྱས་པའི་རིང་དེ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་ར། བློ་ཡི་འཇིག་རྟེན་དུ་ཏུ་ཡི་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ཡུལ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་ཨ་ནི་བཀའ་སློབ་ནང་ལོགས་ལ་ད་དེ་རིང་འདི་ཨ་ནི་འཛོམས་པ་འདི་གས་ཡིན་པ་ཡིན་ན་ཐར་པ་དོན་གཉེར་གྱི་ཆེད་དུ་ཡིན་དུས་ཀ་ནས་འཕགས་པ་སྤྱན་རས་གཟིགས་དང་ནི་ལས་སྨོན་བཟང་པོ་ཅིག་ཡོད་རེད་ལ། ཡང་ དམིགས་བསལ་རྒྱ་བོད་ཧོར་སོག་ཚང་མའི་ནང་ལོགས་ལ་མི་རབས་ནས་མི་རབས་ནང་ཆོས་དོན་གཉེར་བྱེད་མཁན་གྱི་ནང་པ་ཅིག་ཆགས་ཀྱི་ཡོད་ལ། ལས་འབྲེལ་ཅིག་ཡོད་པ་འདིའི་སྐོར་ལ་འདུག་སེ་ཅིག་བཀའ་གནང་སོང་། ད་དེ་གའི་ད་ལྟ་སྒྲོལ་མའི་སྒྲུབ་ཞག་དེ་དེ་གྲུབ་པ་བྱས། གང་ལྟར་ང་རང་ཚོ་ད་རེས་དེ་འདུས་པའི་མི་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་ད་ཆོས་དོན་གཉེར་དེ་ཟེར་དུས་ད་ཐར་པ་དོན་གཉེར་ཆགས་བསྡད་ཡོད་རེད། ཨ་ནི་ཁོ་བྱེ་བྲག་ཏུ་ད་ག་ཅིག་ང་ལ་ཡ་དད་པ་དང་གུས་པ་ཞེན་ཁོག་རྩེ་གཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚང་མ་ལོ་ཇི་ཙམ་གྱི་པའི་ཚེ་རིང་བ་དེའི་ཚོད་ཀྱིས་ཁྱེད་རང་ཚོ་སྒེར་གྱི་སོ་སོ་ལ་ཡིན་ནའི་གང་ལྟར་པའི་དགེ་བ་གསོག་ཡག་གི་གོ་སྐབས་རིང་པོ་ཡོང་ཡག་ད་གང་ལྟར་འཕགས་པ་སྤྱན་རས་གཟིགས་ལ་བོད་ཀྱི་འབྲེལ་བ་རུ་ཨ་ནི་འཕགས་པ་སྤྱན་རས་གཟིགས་ངའི་སྤྱི་གཙུག་ལ་ཡང་ཡོད་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཁོ་རང་དམིགས་བསལ་གྱི་དད་པ་དང་དམ་ཚིག་གཡོ་བ་མེད་པའི་འབྲེལ་བ་བཟང་པོ་ཡོད་པ་ཡིན་དུས་ཙང་ནས་ད་དེ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་སྟེ་ཨ་ནི་ས་ལམ་བགྲོད་ནས་འཕགས་པའི་གོ་འཕང་མངོན་དུ་བྱེད་ཐུབ་ཡག་ཅིག་ཨ་ནི་ངས་སྨོན་ལམ་འདི་རྒྱག་གི་ཡོད། ཁྱེད་རང་ཚོས་སྨོན་ལམ་འདི་སྐྱོན་ཤོག་འོ་ཡ། ད་དེ་ལྟ་བུའི་ཨ་ནི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཨ་ནི་ཨོ་ད་སྒྲོལ་མའི་རྗེས་གནང་ཞུ་ཡག་གི་དོན་དུ་མཎྜལ་མདོར་བསྡུས་ཤིག་མཛད་པར་ཞུ། ཚོགས་ཞིང་། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ད་སྤྱི་བྱེ་བྲག་གི་ཆོས་བཤད་རྒྱ་ཆེན་པོ་ཞུ་དགོས་ཡོད་མ་རེད། གང་ལྟར་ང་རང་ཚོ་འདི་གའི་དེ་མི་རབས་ནས་མི་རབས་ཨ་ནི་སངས་རྒྱས་ཀྱི་ཆོས་ལ་མོས་པའི་སྒོ་ནས་ཨ་ནི་ཉམས་ལེན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་མི་རེད། ད་ག་ནང་བཞིན་གྱི་ཨ་ནི་ཆེན་པོ་ཧོར་ཟེར་ནས་སོག་རིགས་འདི་གའི་དེ་བྱས། ཨ་ནི་རྒྱ་རིགས་ནང་ལ་མང་པོ་ཞེ་པོ་ཅིག་དཔེར་ན་རྒྱ་ནག་ནང་ནང་པའི་ལྷ་ཁང་མང་པོ་ཞེ་དྲག་ཡོད་རེད། སྔ་མོ་ང་གནས་སྐོར་ལ་ཡ་ད་གནས་སྐོར་ཟེར་ནས་མི་འདུག་ལྟ་སྐོར་བྱས་ནས་དེ་བ་མང་པོ་འགྲོ་མྱོང་། གང་ལྟར་ཨེ་ནས་ནང་པའི་ལྷ་ཁང་མང་པོ་ཡོད་རེད། མི་ཚང་མ་ལོག་སེམས་ལ་ཡ་ནང་པའི་ཆོས་ཀྱི་བག་ཆགས་ཅིག་ཡོད་བསྡད་པ་རེད། རྒྱ་ཧོར་བོད་གསུམ་ཟེར་འདི་དེ་གང་ལྟར་སངས་རྒྱས་ཀྱི་ཆོས་ལ་ཡ་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ད་རེས་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་ཡིན་ན་དེ་ལ་ཡ་འཕགས་མ་སྒྲོལ་མའི་ད་རྗེས་གནང་བྱིན་རླབས་ཅན་དེ་ཞུ་ཡ་ཡིན་པས། ད་ག་ནང་བཞིན་ཡང་མུ་མཐུད་ནི་བཀའ་སློབ་ནང་ལོགས་ལ་ད་རྒྱ་བོད་ཧོར་གསུམ་གྱི་དད་ལྡན་པ་ཚོ་ཡིན་པས་ན་དད་པ་ཨ་ནི་རྩེ་གཅིག་ཏུ་ཡོད་མཁན་ཅིག་གི་ཆགས་ཀྱི་ཡོད་དུས་ཨ་ནི་གོང་ལ་ཞུས་པ་ནང་བཞིན་གྱི་རང་གཞན་གཉིས་ཀར་ཨ་ནི་ཕན་པ་གྲུབ་ཡག་ལ་ད་བྱང་ཆུབ་སེམས་ཀྱི་ཨ་ནི་སྡོམ་པ་བཟུང་གནང་ཡག་ཡིན་པ་དང་འདི་གས་ཀྱི་ཐོག་ནས་ཨ་ནི་མུ་མཐུད་བྱས་ཨ་ནི་འདུག་སེ་ཅིག་བཀའ་གནང་སོང་། ད་ཐོག་མར་སྤྱི་བྱེ་བྲག་གི་ཆོས་བཤད་དེ་ཀུན་སློང་བཅོས་དེ་ཞིབ་ཕྲ་ཞུ་དགོས་ཡ་མི་འདུག་ད་ཐེག་ཆེན་ཐུན་མོང་གི་སྡོམ་པ་འཛིན་པའི་དམིགས་རྣམ་བརྡ་སྤྲད་དེ་ཨེ་ནི། སྡོམ་པ་འཛིན་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཐེག་ཆེན་ཐུན་མོང་ཟེར་ལབ་ནི། མདོ་དང་སྔགས་ཐུན་མོང་གསུང་གི་ཡོད་ན་མི་ཤེས། ཐེག་ཆེན་ཐུན་མོང་གི་སྡོམ་པ་འཛིན་པའི་དམིགས་པ་རྣམས་སྤྲད་དེ། མདུན་ན་ཁ་སང་ཞུས་པ་ནང་བཞིན་རེད། ཨེ་ནི། སྟོན་པ་ཐུབ་པའི་དབང་པོ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། ཨེ་ནི། འཁོར་ཨེ་ནི། དགྲ་བཅོམ་པའི་ཚོགས་ཀྱིས་བསྐོར་ནས་ཡོད་བསྡད་པ་ཅིག་དེ་མངོན་སུམ་ལ་ཡོད་དགོངས་པ་བཞེས། ད་དེའི་སྟོན་པའི་དྲུང་ལ་ཡང་ཉེ་བའི་སྲས་ཆེན་བརྒྱད། འོ་དེ་ཚོའི་གྲས་དེ་ ཨེ་ནི་མི་ཡི་རྟེན་ཅན་གྱི་ཁྱེད་ཀྱི་གྲུབ་ཆེན་80་ཟེར་ཡག་རེད་པ། ཨེ་ནི་རྒྱན་དྲུག་མཆོག་གཉིས་ཟེར་ཡག་རེད་པ། དེ་ཚང་མ་ལོ་དེ་སྐུ་དཔེ་གཟི་པ་ཁྲོམ་མེ་དེ་བཞུགས་ཡོད་བསམ་པ་བྱས་ནས། ད་དུས་སྙིགས་མ་འདི་འདྲ་ཅིག་ལ་སངས་རྒྱས་ཀྱི་བསྟན་པ་ཕ་གི་ཉམས་རྒུད་འགྲོ་ཡག་ཅིག་གི་རེད་དེ། ཡིན་ནའི་ང་ཚོ་ཚང་མ་ལོ་ཕྱི་ནང་གི་རྐྱེན་ལ་བརྟེན་ནས་སངས་རྒྱས་པའི་ཆོས་ལ་ཨེ་ནི་ལྷག་པར་དུ་བོད་གངས་ཅན་གྱི་མདོ་སྔགས་ཟུང་འབྲེལ་གྱི་ཆོས་ཚུལ་ཟབ་མོ་འདི་ལ་དད་པ་དང་མོས་པ་དཔེ་གཏིང་ཕྱིན་པ་ཅིག་ད་ཡོད་བསྡད་པ་རེད། ཧི་མ་ལ་ཡའི་རི་རྒྱུད་ས་ཁུལ་འདི་དེ་ང་ཕར་ཚུར་ཚར་འགའ་རེ་སླེབས་ཡོད་རེད། དེ་སླེབས་དུས་ཙང་ནས་ཡུལ་པ་ཚོས་དངོས་གནས་དྲང་གནས་ཀྱི་དད་པ་དང་མོས་པ་རྩེ་གཅིག་པ་རེད། བྱས་ཙང་ཨ་ནི་ཧོར་གྱི་ཡུལ་འདི་དེ་ལས་ད་ག་ནང་བཞིན་གྱི་དད་པ་རྩེ་གཅིག་པ་རེད། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་དཔེ་ཆོས་ལ་དུག་ནང་བཞིན་བལྟས་ནས་དཔེ་དེ་ཆོས་མེད་པ་བཟོ་ཡག་གི་ཐབས་ཤེས་དཔེ་འཇམ་རྩུབ་སྣ་ཚོགས་ཀྱི་ཐོག་ནས་མེད་པ་བཟོ་ཡག་གི་ཨ་ནི་འབད་རྩོལ་བྱས་པ་རེད་དེ། རྩ་བ་ཉིད་ནས་འགྲུབ་ཐུབ་ཡག་ཡོད་མ་རེད། ཆོས་མེད་པ་ཆགས་རྒྱུའི་ཚབ་ལ་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་དེ་འདྲའི་གི་བསམ་བློ་བཏང་ནས་སེམས་ལ་སྤྲོ་བ་སྐྱེ་ཡག་ཨ་ཅང་ཅང་དེ། ད་ལྟ་དངོས་ཡོད་གནས་ཚུལ་རྒྱ་ཧོར་བོད་གསུམ་གྱི་ཡུལ་གྲུ་འདི་དེ་སངས་རྒྱས་ཀྱི་ཆོས་ལ་དད་པ་ད་ག་ཡིན་ནའི་ང་ལ་ཆ་བཞག་ནས་དད་པ་དང་མོས་པ་དཔེ་རྩེ་གཅིག་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཤག་འོ་དེ་འདྲ་ཡིན་དུས་དེ་ལྟ་བུའི་ད་ཀུན་སློང་རྣམ་པར་དག་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་ཚིག་དེ་ནུས་པ་ཆེན་པོ་ཞེ་པོ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་སེམས་བསྐྱེད་པ་ཡང་བྱང་ཆུབ་ཀྱི་སེམས། མཐར་ཐུག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་དེ་བྱང་ཆུབ་ཀྱི་སེམས། དེ་འདྲ་ཡིན་དུས་རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་དོན་མ་ལུས་པ་འགྲུབ་པར་བྱ་བའི་ཕྱིར་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན་ཟེར་ཏེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་བྱང་ཆུབ་ཀྱི་མཆོག་སེམས་བསྐྱེད་པ་ཙམ་མ་ཡིན་པར་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་བའི་ཨེ་ནི་སོ་སོའི་དཔེ་དེ་འདུན་པ་མོས་པ་ཤུགས་དྲག་པོ་གིས་གསལ་བཏབ་ནས། ད་ཨེ་ནི་སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་ཀྱི་ཕན་པ་སྒྲུབ་ཡག་གི་སེམས་ཤུགས་ཅིག་སྐྱེས་ནས་ཡོང་དུས་ཙང་ནས་སེམས་ཅན་བློ་མཆོག་དམན་བར་གསུམ་ཅིག་གི་དེ་འདྲ་ཅིག་ལ་ཡ་ཨེ་ནི་ཕན་ཐོགས་སྒྲུབ་ཡག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དངོས་གནས་དྲང་གནས་ཧ་ལས་པ་རེད། བློ་རབ་འབྲིང་ཐ་མ་གསུམ་ལ་ཕ་གིའི་ཕན་ཐོགས་ཡོང་ཡག་ཅིག་གི་བློ་གྲོས་ཆེ་ཆུང་དང་ཅིག་གི་དེ་འདྲའི་གི་ཁོ་ར་ཁོ་སོ་སོ་སོའི་ནུས་པ་དང་འཚམ་པ་ཅིག་གིས་གང་ལྟར་ཅིག་གི་བདེ་དོན་སྒྲུབ་ཡག་ཅིག་ད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་རང་གཞན་དོན་ནི་རབ་བསྒྲུབ་བྱང་ཆུབ་སེམས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལན་དང་པོ་དེ་བྱས། ད་ལན་གཉིས་པ་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གཉིས་པ་སོང་ནས་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཙ་ནས་བྱང་ཆུབ་སེམས་དཔའི་སྡོམ་པ། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་དག་གི་ཐུགས་རྒྱུད་ལ་ཡོད་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཨ་ནི་རང་གི་རྒྱུད་ལ་ཐོབ་སོང་། རང་གི་རྒྱུད་ལ་སྐྱེས་སོང་བསམ་པ་བྱས་ནས། ད་ཚེ་རབས་པའི་བསྐལ་པ་སྟོང་ཕྲག་མང་པོའི་རིང་ལ་ཡང་བསོད་ནམས་བསགས་པའི་འབྲས་བུ་ལ་ད་དེ་རིང་དེ་གནས་ཁྱད་པར་ཅན་འདི་འདྲ་ཞིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས། ད་ནས་བྱང་ཆུབ་སེམས་དཔའི་སྡོམ་ལྡན་ཅིག་གི་ད་སྐྱེ་བོ་ཅིག་ཆགས་ཐུབ་ཡག་ཅིག་གི་ ད་བྱུང་སོང་བསམ་པའི་སེམས་ལ་སྤོབས་པ་དང་སྤྲོ་བ་དང་ཨ་ནི་ཅིག་སོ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 ་དགེ་བ་བསགས་བཞག་པ་དེའི་དེ་ལ་རྗེས་སུ་ཡི་རང་བ་བྱས་ནས་ད་དེ་ལྟ་བུའི་སྙིང་སྟོབས་དང་འབྲེལ་བའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་ཐོབ་སོང་བསམ་པ་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་ད་སྒྲོལ་མ་21་གི་རྗེས་གནང་འདི་དངོས་གཞི་གནང་བ་ཅིག་ཡོད། ད་དེ་ནས་རྗེས་གནང་དངོས་གཞི་དེ་ཡང་ད་ཇི་ལྟར་བསྒོམས་པ་ནང་བཞིན་ཨེ་ནི་རང་རྗེ་བཙུན་མ་གསལ་བ་ནང་བཞིན་མདུན་བསྐྱེད་རྗེ་བཙུན་མ་གསལ་ནས་ཡོད་བསྡད་པ། ད་དེ་འདྲའི་དེ་ཨེ་ནི་ཡིད་ལ་ཡག་པོ་ཅིག་གསལ་བཏབ་ནས་ད་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 ཨོཾ་ཨ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ། སྟོང་པའི་ངང་ལས་སྐད་ཅིག་གིས་རྡོ་རྗེ་མཚོན་ཆའི་ར་བ་བསྐོར་བ་ལྷ་འདྲེ་མི་རིགས་དང་བཅས་པའི་དབུས་སུ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་ཀ་སི་ཉ་གང་བའི་སྟེང་དུ་རྡོ་རྗེ་སློབ་མ་རྣམས་རྗེ་བཙུན་སྒྲོལ་མ་སྐུ་མདོག་ལྗང་སྔོན་ཞལ་གཅིག་ཕྱག་གཉིས་པ་གཡས་མཆོག་སྦྱིན་དང་གཡོན་དཀོན་མཆོག་གསུམ་གྱི་ཕྱག་རྒྱས་ཨུཏྤ་ལ་སྔོན་པོའི་ཡུ་བ་འཛིན་ཅིང་སྙན་གྱི་ཐད་ཀར་ཁ་ཕྱེ་བ། 16་ལང་ཚོའི་དཔལ་དང་ལྡན་ཞིང་ནོར་བུར་རྒྱས་པ་ཞི་ཞིང་འཛུམ་པ་སྒེག་པའི་ཉམས་ཅན། དབུ་སྐྲ་མཐོན་མཐིང་ཕྱེད་བཅིངས་ཕྱེད་བཅིངས་ལྷག་མ་སིལ་བུར་བབས་པའི་སྐུ་སྟོད་ཁེབས་པ་རིན་པོ་ཆེའི་དབུ་རྒྱན་སྙན་རྒྱན་ལ་སོགས་པའི་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་པཉྩ་ལི་ཀའི་སྟོད་གཡོགས་དང་སྨད་གཡོགས་བྱས་པ་པདྨའི་གདན་ལ་ཞབས་གཡས་ཅུང་ཟད་བརྐྱང་ཞིང་གཡས་བརྐྱང་གཡོན་བསྐུམ། གཡས་ཅུང་ཟད་བརྐྱང་ཞིང་གཡོན་བསྐུམ་པའི་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པའོ། ཡང་མཐའ་སྐོར་ལ་གདན་21་གི་སྟེང་དུ་ལྷ་མོ་21། ཤར་ནས་གཡས་སྐོར་གྱི་གདན་དང་པོ་མྱུར་མཛད་དཔའ་བའི་རྗེ་བཙུན་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། གཡས་མཆོག་སྦྱིན་གྱི་ཕྱག་རྒྱའི་སྟེང་དུ་དབང་སྡུད་ཀྱི་བུམ་པ་དམར་པོ་བསྣམས་པ། གདན་གཉིས་པ་རྗེ་བཙུན་མ་ཞི་བ་ཆེན་མོ་སྟོན་ཀའི་ཟླ་བ་ལྟར་དཀར་བ་གཡས་མཆོག་སྦྱིན་གྱི་མཐིལ་ན་ནད་གདོན་ཞི་བར་བྱེད་པའི་བུམ་པ་དཀར་པོ་བསྣམས་པ། གདན་གསུམ་པ་རྗེ་བཙུན་མ་གསེར་མདོག་ཅན། གཡས་མཆོག་སྦྱིན་གྱི་མཐིལ་ན་ཚེ་དང་བསོད་ནམས་རྒྱས་པའི་བུམ་པ་སེར་པོ་བསྣམས་པ། གདན་བཞི་པ་རྗེ་བཙུན་མ་སྐུ་མདོག་གསེར་གྱི་མདོག་ཅན་གཡས་མཆོག་སྦྱིན་གྱི་ཚེ་རྒྱས་པའི་བུམ་པ་སེར་པོ་བསྣམས་པ། གདན་ལྔ་པ་ཉི་སྟེང་ལ་རྗེ་བཙུན་མ་ཧཱུྃ་སྒྲ་སྒྲོག་མ་དམར་སེར་གཡས་མཆོག་སྦྱིན་གྱི་ཡིད་འཕྲོག་པའི་བུམ་པ་བསྣམས་པ། གདན་དྲུག་པ་ཉི་སྟེང་ལ་རྗེ་བཙུན་མ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་དམར་མོ་གཡས་མཆོག་སྦྱིན་གྱི་འབྱུང་པོ་མྱོས་པར་བྱེད་པའི་བུམ་པ་བསྣམས་པ། གདན་བདུན་པ་ཉི་སྟེང་ལ་རྗེ་བཙུན་མ་གཞན་གྱི་མཐུ་འཇོམས་མ་ནག་མོ་ཅུང་ཟད་ཁྲོས་པ་གཡས་མཆོག་སྦྱིན་གྱི་རིག་སྔགས་ཟློག་པར་བྱེད་པའི་བུམ་པ་བསྣམས་པ། གདན་བརྒྱད་པ་ཉི་སྟེང་ལ་རྗེ་བཙུན་མ་བདུད་འཇོམས་མ་དམར་གཡས་མཆོག་སྦྱིན་གྱི་དགྲ་འཇོམས་པའི་བུམ་པ་བསྣམས་པ། གཡོན་གདན་དགུ་པ་རྗེ་བཙུན་མ་དཀོན་མཆོག་གསུམ་མཚོན་དཀར་མོ་གཡས་མཆོག་སྦྱིན་གྱི་འཇིགས་པ་སྐྱོབ་པའི་བུམ་པ་བསྣམས་པ། གདན་10་པ་རྗེ་བཙུན་མ་བདུད་འཇོམས་ཤིང་འཇིག་རྟེན་དབང་དུ་སྡུད་པ་དམར་མོ། གཡས་མཆོག་སྦྱིན་གྱི་བདུད་འཇོམས་ཤིང་དབང་སྡུད་ཀྱི་བུམ་པ་བསྣམས་པ། གདན་11་པ་རྗེ་བཙུན་མ་འགུགས་ཤིང་ཕོངས་པ་སེལ་མ། གསེར་བཙོ་མ་ལྟར། གསེར་འཛིན་བཙོ་མ་ལྟར། 15་པ་རྗེ་བཙུན་མ་ཞི་བ་ཆེན་མོ་དཀར་མོ་གཡས་མཆོག་སྦྱིན་གྱི་སྡིག་པ་ཞི་བར་བྱེད་པའི། གདན་16་པ་རྗེ་བཙུན་མ་རིག་པ་ཧཱུྃ་ལས་སྒྲོལ་མ་དམར་མོ་གཡས་མཆོག་སྦྱིན་གྱི་རིག་སྔགས་འཕེལ་བར་བྱེད་པའི་བུམ་པ་བསྣམས་པ། གདན་17་པ་རྗེ་བཙུན་མ་འཇིག་རྟེན་གཡོ་བ་དམར་སེར་གཡས་མཆོག་སྦྱིན་གྱི་རིག་སྔགས་གནོན་པའི་བུམ་པ་བསྣམས་པ། གདན་18་པ་རྗེ་བཙུན་མ་དུག་ནད་ཞི་ཞིང་སེལ་བར་བྱེད་མ་དཀར་མོ། གཡས་མཆོག་སྦྱིན་གྱི་དུག་ནད་སེལ་བར་བྱེད་པའི་བུམ་པ་བསྣམས། གདན་19་མ་རྗེ་བཙུན་མ་རྨི་ལམ་དང་རྩོད་པ་དང་རྨི་ལམ་ངན་པ་སེལ་བ་མ། གཡས་མཆོག་སྦྱིན་གྱི་རྩོད་དང་རྨི་ལམ་ངན་པ་སེལ་བའི་བུམ་པ་བསྣམས། གདན་20་པ་རྗེ་བཙུན་མ་རིམས་ནད་སེལ་མ་དམར་སེར། གཡས་མཆོག་སྦྱིན་གྱི་རིམས་ནད་སེལ་བའི་བུམ་པ་བསྣམས། གདན་21་པ་ལ་ཕྲིན་ལས་ཀྱི་རྗེ་བཙུན་མ་དཀར་མོ། གཡས་མཆོག་སྦྱིན་གྱི་མཐིལ་ནས་ཐིག་ལེ་སྣ་ཚོགས་སྤྲུལ་པའི་བུམ་པ་བསྣམས། ཐམས་ཅད་ཀྱང་ཞི་བྱེད་ཕྱག་གཉིས་གཡས་མཆོག་སྦྱིན་གྱི་ཤངས་ཀྱི་ཨུཏྤལ་བསྣམས། ཞི་ཞིང་འཛུམ་ལ་སྒེག་པའི་ཉམས་ཅན། དར་དང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་ཅིང་པད་ཟླའི་གདན་ལ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པའོ། འོ་དེ་དག་མདུན་བསྐྱེད་ཀྱི་ལྷ་རྣམས་གསལ་བཏབ། བདག་མདུན་གྱི་དཔྲལ་བར་ཨོཾ་དཀར་པོ་མགྲིན་པ་ཨཱཿ། མ་རེད། དཔྲལ་བའི་ཨོཾ་ལས་འོད་ཟེར་འཕྲོས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་སྐུ་ཡི་སྐུ་རྡོ་རྗེ་བྱིན་རླབས་ནུས་མཐུ་ཐམས་ཅད་སྐུ་ཡི་རྗེ་བཙུན་མ་དཀར་མོ། ཡི་གེ་ཨོཾ་དཀར་པོ། འཁོར་ལོ་དཀར་པོ། བདུད་རྩི་དཀར་པོ། འོད་ཟེར་དཀར་པོ་རྣམས་གང་རུང་ནམ་མཁའི་ཁམས་གང་བ། ཆེ་བ་རི་རབ་ཙམ་དང་ཆུང་བ་ཡུངས་འབྲུ་ཙམ། ཁ་བ་བུ་ཡུག་འཚུབས་པ་དང་སྤྱན་དྲངས། རྡོ་རྗེ་སློབ་མའི་ལུས་ལ་མཚོ་ལ་ཁ་བ་བབས་པ་བཞིན་སིབ་སིབ་ཐིམ་པས་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་སྐུ་རྡོ་རྗེ་རྗེས་གནང་ཐོབ། སྐུ་ཡི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས། དཔྲལ་བར་འཁོར་ལོ་དཀར་པོ། རྩིབས་བརྒྱད་པའི་ལྟེ་བར་ཨོཾ་དཀར་པོས་མཚན་པར་གྱུར། ཨོཾ་ཏཱ་རེ་ཏཱ་རེ་ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཨོཾ་ཏཱ་རེ་ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ། ཀཱ་ཡ་བཛྲ་ཨ་བྷི་ཥིཉྩ་ཨོཾ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ། ཀཱ་ཡ་བཛྲ་ཨ་བྷི་ཥིཉྩ་ཨོཾ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ། ཀཱ་ཡ་བཛྲ་ཨ་བྷི་ཥིཉྩ་ཨོཾ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ་ཨོཾ་ཏཱ་རེ། ད་ག་ནང་བཞིན་ད་མུ་མཐུད་ནི་སྒྲོལ་མ་21་གི་རྗེས་གནང་དངོས་གཞི་འདི་གནང་པའི་སྐབས་ལ་ཡིན་པས་ན་སྐུ་གསུང་ཐུགས་ཀྱི་ད་རྗེས་གནང་རིམ་པས་འདུག་སེ་ཅིག་གནང་སོང་། ད་རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་སྐུ་རྡོ་རྗེ་བྱིན་རླབས་ཐམས་ཅད་རྡོ་རྗེ་སློབ་མའི་ལུས་ལ་འཇུག་པར་གྱུར། སྐུ་རྡོ་རྗེ་དངོས་གྲུབ་ཐམས་ཅད་ཐོབ་པར་གྱུར་ཅིག་དེས་སྐུ་ཡི་རྗེས་གནང་སོང་། གསུང་གི་རྗེས་གནང་ལ། འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། གསུང་གི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། གསུང་གི་རྗེས་གནང་སྩལ་དུ་གསོལ། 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 བླ་མ་སྒྲོལ་མར་གསལ་བ་དང་། མདུན་བསྐྱེད་སྒྲོལ་མར་གསལ་བའི་མགྲིན་པ་ལས་འོད་ཟེར་འཕྲོས་པས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་གསུང་རྡོ་རྗེ་བྱིན་རླབས་ནུས་མཐུ་ཐམས་ཅད་གསུང་གི་རྗེ་བཙུན་མ་དམར་མོ། ཡི་གེ་ཨ། པདྨ། བདུད་རྩི་དང་འོད་ཟེར་དམར་པོ་རྣམས་གང་རུང་ནམ་མཁའི་ཁམས་གང་བ་ཉི་ཟེར་གྱི་རྡུལ་ལྷགས་པ་བཞིན་དུ་སྤྱན་དྲངས། རྡོ་རྗེ་སློབ་མའི་མགྲིན་པར་ཐིམ་པས་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དང་བྱང་ཞིང་དག་གསུང་རྡོ་རྗེ་རྗེས་གནང་ཐོབ། གསུང་གི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱེད། མགྲིན་པ་པདྨ་དམར་པོ། འདབ་མ་བརྒྱད་པའི་ལྟེ་བར་ཨ་དམར་པོས་མཚན་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཝཱ་ཁ་ཨ་བྷི་ཥིཉྩ། ཨོཾ་ཏཱ་རེ་ཏུཏྟཱ་རེ་ཝཱ་ཁ་ཨ་བྷི་ཥིཉྩ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཝཱ་ཁ་བཛྲ་ཨ་བྷི་ཥིཉྩ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཝཱ་ཁ་བཛྲ་ཨ་བྷི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཝཱ་ཁ་བཛྲ་ཨ་བྷི་ཥིཉྩ་སྭཱ་ཧཱ། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་རྗེ་བཙུན་མའི་ལྷ་ཚོགས་རྣམས། གསུང་རྡོ་རྗེ་བྱིན་རླབས་ཐམས་ཅད་སློབ་མའི་ངག་ལ་འཇུག་པར་གྱུར་ཅིག་གསུང་རྡོ་རྗེ་དངོས་གྲུབ་ཐམས་ཅད་ཐོབ་པར་གྱུར་ཅིག་གསུང་གི་རྗེས་གནང་། ད་ཐུགས་ཀྱི་རྗེས་གནང་ལ། འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ཐུགས་ཀྱི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། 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 བདག་མདུན་གྱི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས། རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་ཐུགས་རྡོ་རྗེ་བྱིན་རླབས་ནུས་མཐུ་ཐམས་ཅད། རྗེ་བཙུན་མ་སྔོན་མོ། ཧཱུྃ་དང་རྡོ་རྗེ་བདུད་རྩི་འོད་ཟེར་སྔོན་པོ་གང་རུང་ནམ་མཁའི་ཁམས་གང་བ་ཆར་ཆེན་པོ་བབས་པ་བཞིན་དུ་སྤྱན་དྲངས་ཏེ། རྡོ་རྗེ་སློབ་མའི་སྙིང་གར་ཐིམ་པར་གྱུར། འོ་ད་དེས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་སྦྱངས། ལྷག་པར་དུ་ཡང་ཡིད་བདག་ཏུ་འཛིན་པའི་གཞན་དབང་དུ་སོང་ནས་གང་སྣང་བདེན་པར་སྣང་ཞིང་སྣང་བ་ལྟར་དུ་བདེན་པར་འཛིན་པའི་ད་ཕྱིན་ཅི་ལོག་གི་བློ། འོ་དེའི་དེ་རིམ་གྱིས་རིམ་གྱིས་འཕགས་མའི་བྱིན་རླབས་ཀྱིས་ཕར་བསལ་ནས་མཐར་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཡག་ཅིག་གི་ད་བྱིན་རླབས་ཁྱད་པར་ཅན་ཐོབ་སོང་སྙམ་པའི་རྗེས་མི་གནང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཙིཏྟ་བཛྲ་ཨ་བྷི་ཥིཉྩ་ཨོཾ་སྭཱ་ཧཱ། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས། ཐུགས་རྡོ་རྗེ་བྱིན་རླབས་ཐམས་ཅད་སློབ་མའི་ཡུལ་ལ་འཇུག་པར་གྱུར། ཐུགས་རྡོ་རྗེ་དངོས་གྲུབ་ཐམས་ཅད་ཐོབ་པར་གྱུར་ཅིག་ཐུགས་ཀྱི་རྗེས་གནང་སྒྲོལ་མའི་གཟུངས་སྔགས་ད་གཟུངས་ཡག་ཡིན་དུས། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། མདུན་བསྐྱེད་ཀྱི་ལྷ་རྣམས་ཀྱི་གནས་གསུམ་ལས་ཡི་གེ་གསུམ་བྱོན་ནས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི་ཥི་ཙ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི་ཥི་ཙ་ཧཱུྃ་སྭཱ་ཧཱ། རྩ་བརྒྱུད་ཀྱི་བླ་མ་ཡི་དམ་བྱང་སེམས་སོགས། རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་ཐུགས་རྡོ་རྗེའི་བྱིན་རླབས་ཐམས་ཅད་སློབ་མའི་ལུས་ཡིད་ལ་འཇུག་པར་གྱུར་ཅིག། ཐུགས་རྡོ་རྗེའི་དངོས་གྲུབ་ཐམས་ཅད་ཐོབ་པར་གྱུར་ཅིག། དེས་ཐུགས་ཀྱི་ཞེ་སྡང་སོང་། འོ་ཡ། ད་དེ་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ། མདུན་བསྐྱེད་ཀྱི་ལྷ་རྣམས་ཀྱི་གནས་གསུམ་ལས་ཡི་གེ་གསུམ་བྱོན་ནས་སློབ་མའི་གནས་གསུམ་གྱི་ཡི་གེ་གསུམ་ལ་ཐིམ་པས། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལྷ་ཡི་སྐུ་གསུང་ཐུགས་ཀྱི་ངོ་བོར་བྱིན་གྱིས་བརླབས་ཤིང་བརྟན་པར་བྱས་པའི་མོས་པ་མཛོད། བཅོམ་ལྡན་འདི་ལ་བྱིན་བརླབས་ཀྱིས། འདི་ལ་འགོ་བར་མཛད་དུ་གསོལ། བཅོམ་ལྡན་འདི་ལ་བྱིན་བརླབས་ཀྱིས། འདི་ལ་འགོ་བར། བཅོམ་ལྡན་འདི་ལ་བྱིན་བརླབས་ཀྱིས། འདི་ལ་འགོ་བར་མཛད་དུ་གསོལ། འདི་ལ་འགོ་བར་མཛད་དུ་གསོལ། བླ་མའི་ཐུགས་ཀའི་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་ཞལ་ནས་བྱུང་། སློབ་མའི་ཁ་ནས་སྙིང་གར་ཐིམ། སྔགས་ཕྲེང་དེ་ཚོ་སྙིང་གར་ཁོངས་སུ་བསྡུ་བར། ད་འདི་སྔགས་འདི་ཡི་རྗེས་ཟློས་ད་གཙོ་བོ་དུ་མཛད་བཞག་ན་འགྲིག་མི་འགྲོ། བླ་མའི་ཐུགས་ཀ་ནས་སྔགས་ཀྱི་ཕྲེང་བ་བྱུང་། ཞལ་ནས་མར་བྱུང་། སློབ་མ་རྣམས་རྗེ་བཙུན་མར་གསལ་བའི་ཞལ་ནས་མར་ཞུགས། ཨེ་ནི་སྙིང་གའི་ཏཱཾ་ཡིག་གི་མཐའ་སྐོར་ལ་ཕར་འཁོད་ནས། སྔགས་ཀྱི་བྱིན་རླབས་མ་ལུས་པ་ཐོབ། ཨ་ནི་དུས་ད་ལྟ་བར་དུ་ངག་གི་སྒོ་ནས་བསགས་པའི་ལས་ངན་ཐམས་ཅད་ལ་དག། གསུང་རྡོ་རྗེ་ལ་དབང་བར་བྱས་ཏེ། གསུང་གི་ཕྲིན་ལས་ཀྱི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ནུས་པའི་སྐལ་བ་ཅན་དུ་གྱུར་སོང་སྙམ་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་བྱས་ན་སྒྲོལ་མའི་གཟུངས་སྔགས་ཕྲེང་སྐོར་གཅིག་བགྲངས་འདུག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་ག་ནང་བཞིན་ད་མུ་མཐུད་ཨ་ནི་རྗེས་གནང་གི་ཨ་ནི་མཇུག་བསྡུ་གནང་བ་དང་དེའི་སྐོར་ལ་དེ་ཟུར་འདོན་ཅིག་ཞུས་ཡོད། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་སྔགས་གཞན་དག་མི་དགོས་བྱས། དེ་ནས་རང་གི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་དབང་གི་ལྷ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྤྱན་དྲངས། བཛྲ་ཨ་ར་ཀམ་པ་ཏི་པུ་པེ་ཏུ་པེ། གནྡྷེ་ནཻ་ཝི་དྱ་ཤབྡ་པ་ཏི་ཙ་བ་སྭཱ་ཧཱ། ཡེ་ཤེས་དབང་དུ་བྱིན་གྱིས་བརླབ་པ་ཞེས་གསོལ་བ་འདེབས་པས་སངས་རྒྱས་རྣམས་ཀྱི། སེམས་དཔའ་དང་སེམས་མ་རྣམས་ཀྱིས་ཤིས་པ་བརྗོད། མེ་ཏོག་ལ་སོགས་པའི་ཆར་འབེབས་པ་ལྷ་མོ་རྣམས་ཀྱིས་བདུད་རྩི་ལྔ། ཁྲོ་བོ་རྣམས་ཕྱོགས་མཚམས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲིན་པོ། སངས་རྒྱས་པདྨ་འདབ་མ་བརྒྱ་འདྲ་གང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་། འོ་བསྟན་པའི་ཕྱོགས་ལ་མི་གཡོ་བ། འཇིག་རྟེན་གསུམ་ལ་རབ་བྱིན་བརླབས་པ། ཆོས་ཀྱི་དམ་པ་སྐྱེ་དགུ་ཀུན་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས། དགེ་འདུན་དམ་པ་གཞན་དོན་ཐུབ་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱི། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས། གསུངས་པའོ། ཡ་ད་འགྲིག་མ་སོང་། ད་གནས་ཁྱད་པར་ཅན། རྡོ་རྗེ་གདན་གནས་ལ་ཡ། ཆོས་ཁྱད་པར་ཅན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་ཅིག་བསམ་བློ་ཞིག་བཏང་ནས། ཨ་ནི་དེ་འདྲའི་གི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཚེ་འདི་ཡང་རིང་དུ་གནས་པ་དང་། ཨ་ནི་ཚེ་རབས་ནས་ཚེ་རབས། ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་པོ་ཐོབ་པའི་ཐོག་ནས་བསྟན་པ་དང་འགྲོ་བའི་དོན་སྤྱི་དང་། ལྷག་པར་བོད་གངས་ཅན་གྱི་ཨ་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེར་བྱེད་ཐུབ་པ་ཅིག་ཨ་ནི་ཚང་མས་སྨོན་ལམ་གནང་ཤོག། ཨ་ནི་ད་ག་རེད། དུས་འདི་ནས་བཟུང་ནས་ཇི་སྲིད་བཞུགས་ཀྱི་ཡི་དམ་ལྷ་སྲུང་བཞུགས་ནས་ཀྱང་མཆོག་དང་ཐུན་མོང་དངོས་གྲུབ་སྩོལ་ཞེས་གསོལ་བ་འདེབས་པས། མཎྜལ་སྟེང་གི་ལྷ་མོ་སློབ་མའི་ལུས་ལ་ཐིམ། ཨོཾ་སུ་པ་ཏི་ཀྲ་བཛྲ་ཡེ་སྭཱ་ཧཱ། ད་དེ་ནས་གསོལ་བ་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས། གསོལ་བ་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས། གསོལ་བ་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ད་གྲུབ། གཏང་རག་གི་ཡོན་དུ་མཎྜལ་འབུལ་བར་ཞུ། ད་རེས་ནི་གནས་མཆོག་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་མཆོག་ནས་ད་བྱང་ཆུབ་སེམས་འགྲེལ་གྱི་ནི་ལྗགས་ལུང་འདུག་སེ་གནང་ཡོད་དུས། ཆོས་འབྲེལ་ད་ཉིན་དང་པོ་གཉིས་པའི་ནི་འཕྲོས་དེ་གའི་མུ་མཐུད་བྱས་ད་ལྗགས་ལུང་གནང་བ་དང་ནི་ད་རེས་ད་དེ་ནི་དགེ་བ་ག་རེ་བསགས་པ་དེ་གའི་ཡིན་པས་ན་བསྟན་པ་དང་འགྲོ་བའི་དོན་དུ་འཇུག་པ་ཅིག་གི་ཐུགས་སྨོན་གནང་དགོས་ཀྱི་ཡོད་པའི་སྐོར་ལ་བཀའ་འདུག་སེ་ཅིག་གནང་སོང་། ཇི་ལྟར་འཁོར་བར་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ་དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་གཞོལ་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་དེ་ཁྱོད་ངོ་བྱང་། ཇི་ལྟར་ཤེས་པ་ལམ་འབད་དེ། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། རྒྱལ་མཆོག་རྣམས་ཀྱིས་བསྟོད་པའི་བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་ཡིས་སྲིད་པའི་རྒྱ་མཚོའི་དབའ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟེན་པའི་ལམ་དུ་འགྲོ་བར་ཤོག། སེམས་ཅན་རྐང་གཉིས་དབང་པོས་བསྟེན་པའི་ལམ་དུ་འགྲོ་བར་ཤོག། བྱང་ཆུབ་སེམས་ཀྱི་འགྲེལ་པ་སློབ་དཔོན་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་གུ་ཎ་ཨ་ཀ་ར་ལོ་ཙཱ་བ་ཞི་བ་བཤེས་གཉེན་གྱིས་བསྒྱུར་ཞིང་ཞུས། སླད་ཀྱིས་རྒྱ་གར་གྱི་མཁན་པོ་ཀར་ཎ་ཀར་ཝརྨ་དང་བོད་ཀྱི་ལོ་ཙཱ་བ་དཔའ་བཙུན་ཉི་མ་གྲགས་ཀྱིས་བཅོས་པའོ། ཨོ་ད་དེ་རིང་ཡང་ད་ལྷ་མོའི་རྗེས་གནང་ད་དེ་རིང་གྲུབ་སོང་། ག་ད་ང་རའི་སྐལ་བ་བཟང་པོ་ཞེ་དྲག་བྱུང་། གནས་མཆོག་རྡོ་རྗེ་གདན་གྱི་ད་གནས་ཁྱད་པར་ཅན་གྱི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་གི་ཞབས་བཅགས་བྱིན་གྱིས་བརླབས། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་ཆོས་ཀྱི་གྲགས་པ་དང་ཕྱོགས་གླང་དང་དེ་ཚོའི་གྲས་ཀྱིས་ད་དངོས་གནས་དྲང་གནས་ཀྱི་དཔེ་ཞབས་བཅགས་བྱིན་གྱིས་བརླབས་པ་དེ་འདྲ་ཅིག་གི་ད་གནས་དེ་ལ་ང་ཚོ་དེ་རིང་འཛོམས་བྱས། ཨ་ནི་སྟོན་པ་དང་མཁས་པའི་དབང་པོ་དེ་དག་གི་དགོངས་པ་ག་རེ་ཡོད་པ་ནང་བཞིན་ཅིག་ང་རང་ཚོས་དེ་ལད་མོ་ཚུན་ཆད་བྱས་ནས། ད་གང་ལྟར་དེ་ལ་དཔེ་སེམས་ཐག་ཉེ་པོ་བཟོ་གི་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོས་བསོད་ནམས་ཆེན་པོ་བསགས་པ་རེད། ཨ་ནི་ཚང་མ་ལོག་རང་གི་དགེ་བ་གང་བསགས་པ་དེ་གས་དེ་བསྟན་པ་དང་འགྲོ་བའི་དོན་ཁོ་ནའི་རྒྱུར་འགྱུར་བར་ཤོག་བསམ་པ་བྱོས། ཨོ་ཨ་ནི་ཐུགས་སྨོན་གནང་ཤོག་ཨ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ད་ད་ག་ནང་བཞིན་ཨ་ནི་སྤྱི་ལོ་གསར་བཞད་ཀྱི་ཉིན་མོ་དེ་ད་སྤྱི་ཟླ་དང་པོའི་ཚེས་1་གི་ཉིན་མོ་དེ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་དུས། ད་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ནས་ཐོག་མར་ཡང་བཀའ་སློབ་ནང་ལོགས་ལ་ད་གནས་ཁྱད་པར་ཅན་དེ་ད་སྤྱི་ལོ་གསར་བཞད་ཀྱི་ཉིན་མོ་མ་བསྒྲིགས་ལྷུན་གྲུབ་ཀྱི་ངང་ནས་ནི་བརྟན་བཞུགས་བསྟར་འབུལ་ཞུས་པ་དེ་ད་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ནི་སྐུ་ཚེ་ཡུན་གནས་ཀྱི་ནི་ནུས་པ་བཅས་ཐོན་རྒྱུ་ཡིན་པའི་སྐོར་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། ཡ་ད་ད་རེས་མ་བསྒྲིགས་ལྷུན་གྲུབ་རང་རེད། ད་སྤྱི་ལོའི་ལོ་གསར་ད་ལོ་བརྒྱ་ཕྲག་ཅིག་གི་ད་འགོ་ཚུགས་བྱས་དེ་འདྲ་ཅིག་རེད། ཨ་ནི་ཁྱེད་རང་ཚོས་བརྟན་བཞུགས་གནང་ཡག་གི་ས་ཆ་དེ་ཨ་ནི་རྡོ་རྗེ་གདན་གྱི་ད་གནས་ཁྱད་པར་ཅན་དེ་འདྲའི་ཅིག་ལ་ཡ་ཨ་ནི་བརྟན་བཞུགས་གནང་བྱས། ཨ་ནི་བརྟན་བཞུགས་གནང་མཁན་ཁྱེད་རང་ཚོ་གཙོ་བོ་ཨ་ནི་སེ་འབྲས་དགེ་གསུམ་གྱི་དེ་བཞིན་དུ་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པའི་ཁུར་བཞེས་མཁན་མིང་རྒྱལ་ཁོངས་ཀྱི་གཙོ་བྱས་དེ་གི་དེ་རིང་འདིར་ཆེད་མངགས་ཕེབས་བྱས་བརྟན་བཞུགས་གནང་བྱས་འདུག་ས་རེད། རྟེན་འབྲེལ་མཐུ་བཙན་པོ་ཡིན་དུས་ཙང་ནས་ཏན་ཏན་ཁོ་ནུས་པ་ཅིག་ཐོན་ཡག་རེད། ད་ང་རའི་ངོས་ནས་ཆ་བཞག་ན་ཡང་གང་ལྟར་ལོ་བརྒྱ་ཕྲག་གི་རིང་ལ་ཡ་ངས་དེ་ལུས་རྟེན་འདིའི་སྟེང་ནས་ཨ་ནི་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་དེ་གི་དེ་གཞན་ཕན་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཡག་ཅིག་གི་སྨོན་ལམ་རྒྱག་གི་ཡོད། དམ་བཅའ་བཞག་གི་ཡོད། ཆེ་ས་ནས་བཤད་ན་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདི་ངས་རྟག་པར་ཞིག་སྨོན་ལམ་རྒྱག་གི་ཡོད་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་གཞན་དོན་སྒྲུབ་ཡག་གི་སྙིང་སྟོབས་སྨོན་ལམ་རྟག་པར་རྒྱབ་བསྡད་ཀྱི་ཡོད། ཨེ་ད་བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་གནས་སྟངས་དཀའ་ངལ་ཅན་ངང་ལ་ཡ་བསྡད་དེ་ཡོད་པ་ཡིན་དུས་ཙང་ནས་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་ཨེ་ནི་དེ་དང་ཆབས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་དེ་ཚང་མ་ལོ་སྙིང་ཁོང་རུས་པའི་གཏིང་ནས་རྒྱལ་བ་རིན་པོ་ཆེ་སྐུ་ སྐུ་ཚེ་ཡུན་དུ་བརྟན་པ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་གྱི་བདེན་མཐའ་ཕར་མྱུར་དུ་གསལ་ཡག་ཅིག་གི་ཚང་མས་པའི་སྙིང་ཁོང་རུས་པའི་གཏིང་ནས་རེ་འདོད་འདི་འདྲ་ཞིག་བཅང་གི་ཡོད་རེད། ཨ་ནི་ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ད་ག་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་ཨ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨ་ནི་མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ་ལོ་100་ལྷག་སོང་། ལོ་110་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས་ངའི་ཚེ་ལོ་100་ལྷག །110་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་དེ་བཞིན་དུ་ཨ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། ད་གང་ལྟར་དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་ཆང་ཞལ་དྲོ་རྒྱུན་མི་ཆད་ཟེར་ཡ་དེ་མ་རེད། དཔོན་སློབ་ཨ་ནི་མི་འབྲལ་ལྷན་ཅིག་འགྲོགས་པའི་དགོས་དོན་འདི། ལུང་སྡེ་སྣོད་གསུམ་གྱི་འཆད་ཉན། ལམ་བསླབ་པ་གསུམ་གྱི་ཉམས་ལེན། ད་བདེ་སྐྱིད་འདི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕ་གི་སོ་སོ་སོ་འདུག་བསམ་བློ་བཏང་ཡོང་དུས་ལོ་རེ་ནས་ལོ་རེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་དང་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་སོ་སོ་པའི་ཡིད་ཚིམ་ཡག་རབ་ཅིག་དང་། ཨ་ནི་གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ཀྱི་མཐོང་འདི་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་བར་སྐབས་གཞི་ནས་ནང་པའི་ལྟ་གྲུབ་ལ་དོ་སྣང་ཅིག་སླེབས་བྱས་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། སྔ་མོ་ཡིན་ན་བུ་དྷི་ཛིམ་ཟེར་ལབ་དུས་ནང་པའི་ཆོས་ཟེར་ལབ་དུས་ཨེ་ཤེ་ཡ་རྐྱང་རྐྱང་བཟོ་འདྲ་ཞིག་གོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ཀུན་ལ་ཡ་ཅིག་གི་ནང་པ་སངས་རྒྱས་པའི་ལྟ་གྲུབ་ཨ་ནི་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་དམིགས་བསལ་གྱི་ད་དོ་སྣང་བྱས་བྱས་ཨ་ནི་ཚན་རིག་པ་ཡང་མང་པོ་ཅིག་གིས་དེ་དོ་སྣང་བྱེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཨ་ནི་བོད་གངས་ཅན་པ་གཅིག་པོ་མ་རེད། ཨ་ནི་ཐད་ཀར་ཨ་ནི་རྒྱ་ནག་ཆ་བཞག་ན་སྔར་ད་ནང་པའི་ལུང་པ་ཅིག་རེད། ཨ་ནི་བར་སྐབས་ད་ནང་པའི་ཆོས་ལ་རྡུང་རྡེག་དམིགས་བསལ་བཏང་ཡོད་རེད། དེ་ལྟར་དེ་རིང་ཁ་སང་གཞི་ནས་ཡང་རྒྱ་ནག་ནང་ལ་ནང་པའི་ཆོས་ཀྱི་དོ་སྣང་གསར་པ་ཞིག་ཡར་འདུག་སེ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དུས་རབས་21་པ་དེའི་ནང་ལོགས་ལ་འགྱུར་བ་མང་པོ་ཅིག་ཏན་ཏན་ཡོང་ཐུབ་ཡག་རེད་ཤག་ཨ་ནི་ང་རའི་ངོས་ནས་སེམས་ཤུགས་བསྐྱེད་ལྷག་བསམ་རྒྱུན་དུ་བཅངས་བྱས་བསྡད་ཀྱི་ཡོད། ཨ་ནི་དེ་རིང་འདི་གངས་ཅན་གྱི་རིས་མེད་ཀྱི་ཆོས་བརྒྱུད་བླ་ཆེན་ཚོས་དེ་རིང་འདིར་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། དེའི་སྤྱི་ལོའི་ལོ་གསར་ཁ་ཐུག་ཁོ་ར་མ་བསྒྲིགས་ལྷུན་གྲུབ་ཆགས་བསྡད་ཡོད་རེད། འོ་དེ་གི་དེ་ཕྱི་ནང་གི་རྟེན་འབྲེལ་བཟང་པོ་འཛོམས་ཡག་ཅིག་རེད་ཤག་ང་རའི་ངོས་ནས་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། ཨ་ནི་ངས་ལབ་ཆོག་ན་ཀླད་པ་ཡང་གྲུང་ཐག་ཆོད་ཡོད། བྱས་ཙང་ཀ་གཟུགས་པོ་བདེ་དང་ཨ་ནི་ཀླད་པ་གྲུང་པོ་ཨ་ནི་ག་དུས་ཡིན་ནའི་འཛུམ་ཤིག་ཤིག་བྱས་སྡོད་ཡག་ཅིག་བསྡད་ཀྱི་ཡོད། ད་དེ་མུ་མཐུད་ནས་ལོ་10་གྲངས་ཅིག་ལོ་15་སྐོར་ཅིག་ཏན་ཏན་ད་འདུག་བསྡད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་སེམས་སྤྲོ་སིང་ངེ་བའི་ངང་ནས་པའི་སྙིང་སྟོབས་པའི་གོང་ནས་གོང་དུ་ཡར་འཕྱུར་ཡག་ཅིག་འོ་འདུག་སེ་གནང་ཤོག་ཨ། དེ་བཞིན་མུ་མཐུད་ནི་བཀའ་སློབ་ནང་ལོགས་ལ་ད་བོད་རྒྱ་ཆེའི་མི་མང་གཙོ་བོར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་དོ་སྣང་ཡོད་མཁན་ཚང་མས་ཡིན་པས་ན་སེམས་ཤུགས་སྒྲིལ་བྱས་ཚང་མས་སྨོན་ལམ་དང་ཧུར་ཐག་དགོས་པའི་ནི་བཀའ་འདུག་ཅིག་གནང་སོང་། ཨ་ནི་འདི་བཤད་མ་ཐག་པ་ནང་བཞིན་རེད། སངས་རྒྱས་པའི་ཆོས་ལྷག་པར་དུ་ཡང་བོད་གངས་ཅན་གྱི་ལྗོངས་ལ་མཁན་ཆེན་ཞི་བ་འཚོ་ནས་མར་བྱས་ནས་ད་བྱུང་བསྡད་པའི་འདི་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་འདི་ཞུས་པ་ནང་བཞིན་རེད། དེ་རིང་ཁ་སང་སེམས་ཁམས་རིག་པ་སྨྲ་མཁན་དེ་འདྲས་ཀྱིས་དོ་སྣང་གསར་པ་བྱེད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཨ་ནི་བོད་རྒྱ་ཆེའི་མི་མང་གཙོ་བོར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་ཚང་མ་ལོག་གི་ སེམས་ཤུགས་རུ་སྒྲིལ་བྱས་ནས་བསྟན་པ་རིང་དུ་གནས་ཡག་ཅིག་གི་ཚང་མས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་ལ། དེ་འདྲས་ཀྱི་ད་རེ་འདུན་ཅིག་ཡོད་རེད། ཨེ་ནས་ང་རའི་ངོས་ནས་ཆ་བཞག་ནས་ད་བར་དུ་ཧུར་ཐག་བྱས་པ་ཡིན། འཛམ་བུ་གླིང་འདིའི་སྒང་ལ་ཅིག་ངའི་མིང་འདི་གི་ཅིག་འཛམ་བུ་གླིང་ག་ས་ག་ལ་ཕར་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་རྒྱུས་ཡོད་པ་ཅིག་དང་། ཨ་ནི་ངའི་བསམ་ཚུལ་ག་འདྲ་ག་འདྲ་ཡོད་པ་དེ་ཡིན་དེ་འཛམ་བུ་གླིང་ཕལ་ཆེར་ག་ས་ག་ལ་ཤེས་བསྡད་ཡ་ཅིག་དང་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དུང་ངའི་སེམས་ཤུགས་སྐྱེད་བྱས་འཛུམ་ཤིག་ཤིག་གི་ཐོག་ལ་ཡ་མུ་མཐུད་ནས་ལོ་10་15་ཞིག་འདུག་སེ་སྡོད་ཡ་ཅིག་གི་ངས་འདི་སེམས་ཤུགས་སྒྲིལ་བསྡད་ཡོད། ཁྱེད་རང་ཚང་མ་ལོག་གི་ཨ་ནི་སོ་སོ་རང་ཉིད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་། བསམ་བློ་བཏང་བའི་དོན་དག་དེ་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཕར་འཁྱེར་ཐུབ་ཡ་བྱས་ནས་འདུག་ཟེར་ནས་ང་ཚོ་མི་ཚེ་སྐྱེལ་གྱི་ཡིན་ན། བོད་ཁ་བ་གངས་ཅན་གྱི་ལྗོངས་རྐྱེན་ངན་མང་པོ་ཅིག་བྱུང་བ་རེད་དེ། ཡིན་ནའི་ད་རྐྱེན་ངན་གྲོགས་སུ་ཤར་བ་ནང་བཞིན་ཞིག་གི་ད་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དོ་སྣང་གསར་པ་བྱེད་ཡག་ཅིག་སླེབས་བསྡད་ཡོད་རེད། ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། འདི་ཁྱེད་རང་ཚོ་ཚང་མ་ལོག་གི་ཧུར་ཐག་གནང་ཤོག་ཨ། ཨ་ནི་སོ་སོ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གཟབ་གཟབ་བྱས་གནང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་ད་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་སྤྱི་ནོར་ཡིན་བསམ་པ་ཅིག་གི་ཐོག་ནས་ང་ཚོས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཅིག་གི་ཨ་ནི་ཚང་མས་ཐུགས་ཁུར་སྐྱེད་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་རེས་དེ་སྐབས་སུ་བབ་པ་དེ་ཁྱེད་རང་ཚོས་ཨ་ནི་བླ་ཆེན་རིས་མེད་ཀྱི་བླ་ཆེན་མང་པོ་ཅིག་གིས་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁོ་རང་མ་བསྒྲིགས་ལྷུན་གྲུབ་རེད། སྤྱི་ལོའི་ད་ལོ་བརྒྱ་ཕྲག་གསར་པའི་ད་ག་ད་བོད་ཀྱི་མཚན་བཀོད་ཆགས་བྱས་འདུག་ས་རེད། བྱས་ཙང་ང་ཚོ་དུས་རབས་20་འདི་ནང་ལ་ཡ་ད་གང་ལྟར་ཅིག་ང་ཚོ་བཀྲ་ཤིས་པའི་ཉི་མ་ཤར་ཡ་ཅིག་གི་འགོ་ཅིག་ཚུགས་ཀྱི་ཡོད་བསྡད་པ་ཅིག་གི་ཕལ་ཆེར་ང་རའི་བློ་ལ་ཡ་དེ་འདྲ་ཅིག་ཡོང་གི་ལ། རྣམ་པ་ཚོའི་ཨ་ནི་ཐུགས་ལ་ཡ་དེ་འདྲ་ཅིག་འཆར་གྱི་རེད་ལ། དེ་དོན་གཞི་བཟུང་གིས་ཨ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེ་ནས་ད་བརྟན་བཞུགས་བསྟར་འབུལ་ནི་གྲུབ་པའི་མཚམས་དེ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་གྱི་བཀའ་སློབ་ཅིག་གནང་ཡོད་དུས་དེ་ཟུར་འདོན་ཅིག་ཞུས་ཡོད། ད་དེ་རིང་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཡ་ད་ཆོས་འབྲེལ་བྱས་དེ་ཡག་པོ་ཞེ་པོ་བྱུང་སོང་། གཙོ་ཆེ་མི་ཁྱེད་རང་ཚོ་སེར་སྐྱ་མི་མང་ཡིན་དེ་གི་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་ཡོད་རེད། ཁོའི་ནུས་པ་ལ་བརྟེན་ནས་ད་གང་ལྟར་ང་རང་ཚོའི་སྤྱི་སྒོས་སྨོན་པའི་ཡུལ་ག་རེ་ཡོད་པ་དེ་ཡིན་དེ་བདེ་བླག་ཏུ་འགྲུབ་ཐུབ་ཡ་ཅིག་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དཔང་པོ་ལ་བཞུགས་བྱས་ཐུགས་སྨོན་མཚམས་སྦྱོར་གནང་གི་རེད། བདེན་ཚིག་བརྗོད་ཀྱི་རེད། ད་ངའི་ངོས་ནས་སོ་སོའི་ལས་དང་སྨོན་ལམ་གྱིས་མདོ་སྨད་ཀྱི་ཡུལ་མཐའ་འཁོབ་ནས་སྐྱེས་པ་ཅིག་གིས་ད་གང་ལྟར་བསྟན་པའི་བྱ་བ་གང་འཚམ་གྱི་ཤུགས་ཆེན་པོ་བྱས་ཡོད་རེད། འོ་ད་འདི་གི་འདི་ད་ཨེ་ནི་འགྲོ་བ་སེམས་ཅན་མང་པོ་ལ་ཕན་ཐོགས་ཡོང་ཡག་ཅིག་གི་ཏུ་སྨོན་ཡག་ཅིག་དང་། ང་རའི་ངོས་ནས་ཡིན་ནའི་ཚེ་རིང་དུ་གནས་པའི་ཐོག་ནས་ཨེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གི་དགོངས་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ཐུགས་ཀྱི་བཞེད་པ་ཇི་ལྟར་ཡོད་པ་ནང་བཞིན་ངས་སྒྲུབ་ཐུབ་ཡག་ཅིག་གི་ངས་སྨོན་ལམ་བཞེས་ཀྱི་ཡིན། ཁྱེད་རང་ཚོས་སྨོན་ལམ་གནང་ཤོག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལོང་ད་རྒྱལ་བ་རིན་པོ་ཆེ་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་འཁོད་གནང་རྗེས་ནི་མཛད་འཕྲིན་ཁག་མང་པོ་ཅིག་བསྐྱངས་གནང་ཡོད་རེད་ལ། བཀའ་ཆོས་རྒྱ་ཆེན་པོ་ཅིག་གནང་ཡོད་རེད། དེ་བཞིན་ད་སྤྱི་ཟླ་དང་པོའི་ཚེས་པ་3་གྱི་ཉིན་མོ་དེ་ཡིན་པ་ཡིན་ན། ༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་ཞུ་ཡག་འདི་ད་གསར་འཛུགས་གནང་ཡག་གི་ནི་རྨང་གཞི་འདིང་ཕྱོགས་ཀྱི་མཛད་སྒོ་འདིའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ནས་དབུས་པའི་ད་གལ་ཆེའི་སྐུ་མགྲོན་མང་པོ་ཅིག་གིས་ཕེབས་ཡོད་དུས། ཡང་སྐབས་དེ་དུས་བཀའ་སློབ་གནང་བ་ཟུར་འདོན་ཞུས་པའི་ཁོངས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ སངས་རྒྱས་པའི་ཆོས་ལུགས་འདི་ད་རང་རང་སོ་སོའི་ལྟ་གྲུབ་གཅིག་པུའི་ཐོག་ནས་མ་ཡིན་པ། ཐམས་ཅད་ལ་བདེ་བ་ཐོབ་པ་དང་ཨ་ནི་སྡུག་བསྔལ་མེད་པ་ཡོང་ཐབས་ལ་གཞན་གཅེས་འཛིན་དགོས་ཡ་དང་ཨ་ནི་རྒྱ་གར་དེ་ཡིན་ནའི་ལས་འཚེ་བ་མེད་པའི་ཡུལ་གྲུ་གཅིག་ཡིན་དུས་འདི་གས་ཀྱི་ཐོག་ནས་ད་འབད་བརྩོན་དགོས་ཀྱི་ཡོད་པའི་སྐོར་ལ་ཨ་ནི་བཀའ་སློབ་འདུག་སེ་ཅིག་གནང་སོང་། ད་ད་རེས་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་གྱི་ད་གནས་འདི་ལ་ཡ་ང་རང་ཚོ་དེ་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཅིག་སངས་རྒྱས་ལ་ཡ་དགའ་མོས་བྱེད་ཡ་ད་གཙོ་བོ་སངས་རྒྱས་ཀྱིས་གསུངས་པའི་བྱམས་བརྩེ་ཟེར་ཡ་འདི་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་གི་གལ་ཆེན་པོ་ཅིག་བརྩིས་ནས། ཨེ་ནི་གང་ལྟར་བོ་དྷི་ག་ཡ་ཟེར་ཡ་གི་གནས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ཐོག་མར་ད་བྱམས་བརྩེ་རྩ་བར་གྱུར་པའི་ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་འདི་ཡ་འདི་ལ་གསར་དུ་ཚུགས། དེ་ནས་ཡ་འདུག་ད་ཡར་རྒྱས་ཕྱིན་པ་ཅིག་གི་ཡིན་དུས་ཙང་ནས་ཚང་མས་དེ་ཐུགས་སྣང་དམིགས་བསལ་གནང་ཡ་དེ་ཨེ་ནི་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། ང་རང་ཚོས་དེ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཨེ་ནི་སོ་སོ་རང་རང་སོ་སོའི་ཅིག་ལྟ་གྲུབ་རུ་ཅིག་གིས་བྱས་ནས་འགྲོ་བསྡད་ཡ་གཅིག་པོ་མ་རེད། སེམས་ཅན་ཐམས་ཅད་ལ་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་དུས་ཙང་ནས་ད་ཐམས་ཅད་ལ་བདེ་བ་ཐོབ་པ་ཞིག་བྱུང་ན་ཟེར་ཞིག་ཨ་ནི་སྡུག་བསྔལ་མ་ཡོང་བ་ཞིག་བྱུང་ན་ཟེར་ཞིག་ཨ་ནི་དེ་ཡང་ཨ་ནི་བདེ་བ་ཐོབ་པ་དང་སྡུག་བསྔལ་མ་ཡོང་བ་ཅིག་གི་རང་བཞིན་གྱི་བུ་གི་ཅིག་གི་ཡིད་སྨོན་བྱས་པ་ཙམ་མ་ཡིན་པ། སྡུག་བསྔལ་གྱི་རྩ་བ་དེ་སེམས་ཀྱི་ཞེ་སྡང་གིས་བྱེད་ཀྱི་ཡོད་པ། ཨ་ནི་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ། ཨ་ནི་བདེ་སྐྱིད་ཟེར་ཡ་དེ་གཞན་གཅེས་འཛིན་གྱི་ཐོག་ནས་ད་ཡོང་གི་ཡོད་བསྡད་པ། ད་དེ་དངོས་ཡོད་གནས་ཚུལ་རེད། ཆོས་སྐད་ཆ་མ་རེད། ད་རེས་ཁ་སང་འཛམ་བུ་གླིང་གི་ཚན་རིག་པའི་མཁས་པ་དེ་འདྲ་མང་པོ་ཅིག་གིས་འདི་བཤད་ཀྱི་འདུག་ག་སེམས་ཞི་བདེ་ཡོད་ན། ཨེ་ནི་ལུས་ངག་གི་བྱ་བ་ཚང་མ་ལ་འཚེ་བ་མེད་པའི་ཞི་བདེ་ཡོང་ཐུབ་ཡ། སེམས་ལ་ཞི་བདེ་མེད་ན། ཨེ་ནི་ཕྱི་ལྟར་དུ་འདྲ་ཆགས་པོ་དང་ཡིད་དུ་འོང་བ་ག་འདྲ་ཡིན་པ་ཡིན་ན་ཡང་སྦུག་སྦུག་དེ་ཨེ་ནི་ཞེ་སྡང་གིས་ཀུན་ནས་བསླངས་ཏེ་ཡོད་པ་ཡིན་ན་ཁོ་ག་རེ་བྱས་ནས་ཨེ་ནི་སྡུག་བསྔལ་ཡོང་ཡ་ཅིག་གི། བྱས་ཙང་ཞི་བ་ལྷས་གསུང་ཡ་འདི། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། བྱིས་པ་རང་གི་དོན་ཆེད་དུ། ཐུབ་པ་གཞན་གྱི་དོན་མཛད་པ། དེ་ཉིད་ཀྱིས་ནི་ཁྱད་པར་བསྡུས། དེ་བས་སྐྱོ་བ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་ནས་འོ་ད་གསུང་ཡ་འདི་རེད། ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་སེམས་པ་བཟང་པོ་བྱེད་ཡ་ཅིག་བྱུང་ན་ད་དེ་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། ཞི་བདེའི་རྩ་བ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་སེམས་པ་བཟང་པོ་བྱེད་ཡ་དེ་ང་རང་ཚོ་ཚང་མ་ལོག་གི་ད་ལས་འགན་ཟེར་དགོས་རེད་པས། གང་ལྟར་འབད་རྩོལ་བྱེད་འོས་པ་ཞིག་རེད་ཤག་ཨེ་ནི་ཅིག་གཞན་དོན་དོན་གཉེར་གྱི་བློ་དེ་ཡག་པོ་ཞིག་ཡོད་པ་ཡིན་ན། ཨེ་ནི་ཞི་བདེའི་ལྡོག་ཕྱོགས། ཨེ་ནི་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་ཟེར་དེ་དེ་རང་བཞིན་གྱི་བར་དུ་འཇོམས་འགྲོ་ཡ་ཅིག་གཞན་དོན་དོན་གཉེར་གྱི་བློ་དགའ་རོགས་ཅིག་ཡོད་པ་ཡིན་ན། གཞན་རང་ལ་ཡ་སྐུར་བ་བཏབ་མཁན། རང་ལ་ཕྲག་དོག་བྱེད་མཁན་ཚོ་ལ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་ད་སོ་སོའི་ཁམས་དང་མོས་པ་རེད། ཅིག་ད་འདི་ཡི་འདི་མི་སེམས་པ་བཟང་པོ་ཞིག་གྱིས་ཀྱི་ཡོད་རེད། ཨེ་ནི་ཡག་པོ་རེད་ཟེར་ནས་བསམ་བསྡད་ཡ་ཅིག་ཡོང་ཡ་འདུག་ག་ད་རྒྱ་གར་ལུང་པ་འདི་ཆོས་དད་དམིགས་བསལ་ཡོད་ནའི་མེད་ནའི་ཅིག་གི་འཚེ་བ་མི་བྱེད་ཡ་ཟེར་ཅིག་གི་ཁོ་རང་མིག་ལྟོས་རུ་ཡག་པོ་ཅིག་ཡོད་རེད། ད་ད་དུང་ང་རང་ཚོ་འཛམ་བུ་གླིང་འདི་ཞི་བདེ་ཅིག་དགོས་ན། རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་དེ་རྒྱ་སྐྱེད་བཏང་ཐུབ་ཡ་ཅིག་གི་ཨེ་ནི་ཆོས་ལ་དད་པ་བྱས་དང་མ་བྱས་སོ་སོ་སྒེར་གྱི་དོན་དག་རེད། ཨེ་ནི་འཚེ་བ་མི་བྱེད་ཡག་གི་རྒྱུ་མཚན་ཨེ་ནི་ཆོས་ལ་བརྟེན་ནས་བསམ་བློ་བཏང་པ་ཡིན་ནའི་ཞེ་དྲག་ཡག་པོ་རེད། ད་གལ་སྲིད་ཆོས་མེད་ན་ཡང་འཚེ་བ་མི་བྱེད་ཡག་དེ་གཙོ་བོ་བྱས་ནས་ཕྱིན་པ་ཡིན་ན་ད་ཞེ་དྲག་ཡག་པོ་རེད་ཤག་བྱས་ཙང་རྒྱ་གར་ཨེ་ནི་རྒྱལ་ཁབ་འདི་འཚེ་བ་མི་བྱེད་ཡག་གི་ད་རྒྱལ་ཁབ་དེ་འདྲ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་རིས་མེད་ཅིག་གི་ཆགས་བསྡད་ཤག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། བྱས་ཙང་ང་རང་ཚོ་དེ་རིང་འདི་རྒྱ་གར་ནང་ལ་ང་ཚོ་བཙན་བྱོལ་བ་ཆགས་ནས་བསྡད་བསྡད་དུས་སྐལ་བ་བཟང་པོ་རེད་ཤག་ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཅིག་ཡོད་བསྡད་པ། ཨེ་ནི་གཙོ་བོ་འཚེ་བ་མེད་པ་ལ་འདུག་བསྟན་བསྡད་མཁན། འོ་ད་འདི་ནང་ལ་ང་ཚོ་ཡོད་བསྡད་པ་འདི་འདི་ ང་རང་ཚོའི་བའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡག་པོ་བྱུང་བ་རེད་ལ། ཨེ་ནི་ཚང་མ་ལོག་གི་སྡོད་ས་དེ་འཚེ་བ་མེད་པའི་ལུང་པ་ཅིག་ལ་བསྡད་པ་ནང་བཞིན་སོ་སོ་རང་གི་ཉིན་རེ་བཞིན་དུ་བསམ་བློ་གཏོང་སྟངས་འདི་གཞན་ལ་འཚེ་བ་མི་བྱེད་ཡ། མཐའ་གཅིག་ཏུ་བོད་ཀྱི་བརྩེ་བ་བྱེད་ཡག་གི་དེ་འདྲའི་གི་ན་བསམ་བློ་ཕར་བཏང་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག་ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་ནང་ལོགས་ལ་ཉི་མ་རྟག་པར་བྱམས་བརྩེ་ཉམས་ལེན་བྱེད་རྒྱུ་དེ་ཡིན་པས་ན་གལ་ཆེན་པོ་གཅིག་ཡིན་པའི་སྐོར་ལ་ནན་བརྗོད་འདུག་ཅིག་གནང་སོང་། ད་གཞན་དག་རྒྱ་ཆེ་ཞུ་ཡག་གང་ཡང་མི་འདུག་ཨ་ནི་དེ་རིང་ད་ག་མངའ་སྡེའི་གཞུང་གིས་གྲ་སྒྲིག་གནང་ཡག་དང་། ཨ་ནི་རྒྱ་གར་གཞུང་གིས་བོད་ཀྱི་འབྲེལ་བ་ཡོད་པ་བྱས་འདུག་སེ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་གཞན་བྱམས་བརྩེའི་གི་དེ་འདྲ་གི་བོད་ཀྱི་ལག་ལེན་སྐྱེལ་མཁན་ལ་ཐུགས་རྗེ་ཆེ་ཟེར་ནས་ལབ་པ་དང་གཞི་བཟུང་གིས་སོ་སོ་རང་ཉིད་ཉིན་ཞག་དུས་དྲུག་ཏུ་བྱམས་བརྩེའི་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། འོ་ཡ། ད་བྱས་ན་དེ་རིང་དེ་གནས་ནི་ཁྱད་པར་ཅན་རེད། གྲང་སེལ་འདུག་ག་ལྷགས་པ་གྲང་མོ་རུ་བྱེད་ཆེ་ག་ས་བདུན་དང་པོ་ས་གས། བདུན་གཉིས་པ་ཆུ་གས། བདུན་གསུམ་པ་བཙུན་པའི་དབུ་གས་ཟེར་ཏེ་ག་ས་དེ་རིང་དེ་གནམ་གྲང་མོ་དགའ་རོ་བྱེད་འདུག་བཙུན་པའི་དབུ་དེ་ཅི་ག་སོ་རུ་ཕ་གི་བཙུན་པའི་དབུ་ལ་གཟེར་རུ་ཏོག་རྒྱག་འདུག་ད་གལ་ཆེ་ཤོས་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་བའི་ནང་ལོགས་ལ་ཡ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་བྱས་གཞན་ཕན་གཙོ་བོ་བྱས་ནས་མི་ཚེ་སྐྱེལ་ཡ་ཅིག་ཨ་ནི་ཁོ་གཞན་ཕན་སྒྲུབ་དུས་ཙ་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་འདུག་སེ་བརྟག་དཔྱད་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་གཞན་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་ཅིག་གིས་ཨ་ནི་འདི་ཡག་པོ་ཅིག་རྩད་གཅོད་བྱས་ནས་ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཁ་ཡོད་ལག་ཡོད་ཅིག་གི་ཐོག་ནས་ཨ་ནི་གཞན་ཕན་སྒྲུབ་ཡ་ཅིག་འདི་ང་ཚོ་ཚང་མ་ལོག་ད་བྱེད་དགོས་ཡ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་གྱི་མི་རིས་མེད་ཀྱི་ཆོས་བྱེད་དགེ་འདུན་གང་འཚམ་ཞིག་འདུག་ཕེབས་ཡོད་རེད། ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ལགས་ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཞབས་སེ་བཀོད་ན་བསམ་བྱུང་།